བཀྲ་ཤིས་བདེ་ལེགས། བསྟན་འཛིན་རྩེ་རྒྱལ་ཊེ་རོ་Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་དེ་རིང་གི་ང་ཚོ་གི་ལོ་རྟགས་འདི་སྦྲུལ་ལོ་པ་དེ་ཚོའི་ཆེད་དུ་ཡིན། སྦྲུལ་ལོ་པའི་ཆེད་དུ་ཕྱི་ཟླ་དྲུག་པ་བོད་ཟླ་བཞི་པ་ས་ག་ཟླ་བ། ཟླ་བ་འདི་ནང་ལ་ག་རེ་བྱུང་ཡ་རེད་འདུག་འདིའི་སྐོར་ལ་ང་ཚོ་གི་ཊེ་རོ་ལེན་གྱི་ཡིན། ཨ་ནི་མེ་ཇར་ཨི་ཤུས་ལབ་ཀྱི་ར། ཨི་ཤུས་ཆེན་པོ་འདི་ག་རེ་བྱུང་ཡ་རེད་འདུག་ཨ་ནི་ལམ་སྟོན་འདི་ག་རེ་འདུག་འདིའི་སྐོར་ལ་ང་ཚོ་ཊེ་རོ་ལེན་གྱི་ཡིན། ཨ་ནི་ད་ཁྱེད་རང་མུ་མཐུད་ནས་གཟིགས་རོགས་བྱེད། ཁྱོད་རང་སྦྲུལ་ལོ་པ་ཡིན་ན་མུ་མཐུད་ནས་གཟིགས་རོགས་བྱེད། ཁྱོད་རང་སྦྲུལ་ལོ་པ་མ་ཡིན་པ་ཡིན་ན་ཡང་ཁྱོད་རང་གི་ནང་མི་སྤུན་མཆེད་གཉེན་གྲོགས་ཡོངས་ལ་ཨ་ནི་སྦྲུལ་ལོ་པ་ཡོད་མཁན་ཡོད་པ་ཡིན་ན་འདི་ཚོ་ལ་བི་ཌི་ཡོ་འདི་ཕར་ཤེར་བྱེད་རོགས་བྱེད། ཁོ་རང་ཚོ་ལ་ཕན་ཐོགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་སྦྲུལ་ལོ་པ་ཡིན་ན་ཁྱེད་རང་མུ་མཐུད་ནས་གཟིགས་རོགས་བྱེད་ཡིན་ར། ཨ་ནི་ང་ཚོ་ཡི་ཀར་ཌི་ཤ་ཕལ་བྱེད་ཀྱི་ཡིན་ར། ཨ་ནི་ཁྱེད་རང་གི་བི་ཌི་ཡོ་འདི་ལ་དགའ་རྟགས། ཁྱེད་རང་གི་བརྙན་ཐུང་དེ་ལ་དགའ་རྟགས། ཨ་ནི་ཆེ་ནལ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཊེ་རོ་དེ་ག་འདྲས་འགྲོ་གི་ཡོད་ལབ་ན། ང་རང་གི་སྤྱིར་བཏང་ནས་ད་ལྟ་གནས་སྟངས། ཁྱེད་རང་གི་ད་ལྟ་གནས་སྟངས་གནས་ཚུལ་ག་འདྲས་འགྲོ་གི་འདུག་ར། ཨ་ནི་འདི་ཏིས་ཅིག་ཞུས། ཨ་ནི་འདི་བྱས་ནས་ཨ་ནི་ད་ཟླ་བ་འདི་ནང་ལ་ཁྱེད་རང་ལ་ག་རེ་བྱུང་ཡ་རེད་འདུག་འོ་འདི་སྐོར་ལ་འོ་དེ་འདྲས་བྱས་ནས་འགྲོ་གི་ཡོད། ད་ལྟ་གི་གནས་སྟངས་གནས་ཚུལ་འདི་ཞུ་བ་ཡིན་ན་ཁྱེད་རང་གི་ཏིས་ཅིག་ཨ་ལས་ད་ཐིག་པོ་འདུག་བསམ་ཡ་འདི་སོ་སོ་དངོས་གནས་དེ་འདྲས་རེད་ཤག་ཐིག་པོ་འདུག་བསམ་ཡ་འདི་དེ་ཧ་གོ་དགོས་གལ་ཆེན་པོ་རེད་བ། དེ་ཡིན་དུས་ད་ལྟ་གི་གནས་སྟངས་ག་འདྲས་འདུག་ཅིག་ཞུས། འདི་བྱས་ནས་ནི་ཁྱེད་རང་ལ་ཟླ་བ་འདི་ནང་ལ་ཨ་ནི་བྷི་ལེ་སིང་སི་ལབ་པ་ར། དཀོན་མཆོག་གི་ཐུགས་རྗེ་བཀའ་དྲིན། ཨ་ནི་བྷི་ལེ་སིང་སི་ག་རེ་ག་རེ་འདུག་འོ་འདི་སྐོར་ལ་ཞུ་ཡ་ཡིན། དང་པོ་ནི་ཁྱེད་རང་གི་ལ་ཀར་དེ་གི་དེ་ག་རེ་ག་རེ་འདུག་འོ་འདི་ཁྱེད་རང་ལ་སྟོན་གྱི་ཡིན་ར། ཨ་ནི་ཁྱེད་རང་ལ་ཀར་དེ་གི་དེ། ཁྱེད་རང་ལ་ཀར་སླེབས་པ་དེ་གི་དེ་དེ་ཚོ་རེད། དེ་འདྲའི་འདྲ་བོ་ཞིག་འདུག་ར། དེ་འདྲའི་འདྲ་བོ་ཞིག་འདུག་ཨ་ནི་ད་ངས་ག་རེ་ག་རེ་བྱེད། ད་ལྟ་ཡིན་ན་སྟངས་དེ་ག་རེ་འདྲ་བོ་ཞིག་འདུག་ར། འོ་འདི་སྐོར་ལ་དེ་ཞུས། ཨ་ནི་དེ་བྱས་ནས་ཨ་ནི་ཁྱེད་རང་ལ་རྗེས་མ་ག་རེ་ག་རེ་ཆགས་ས་རེད་འདི་སྐོར་ལ་ཞུ་ཡ་ཡིན་ར། ཨ་ནི་དེ་ཡིན་དུས་དང་པོ་ད་ལྟ་ཡིན་ན་སྟངས་དེ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་ལ། ཁྱེད་རང་དང་ད་ལྟ་དེ་ལོ་རྟགས་འབྲུག་དང་སྦྲུལ་གཉིས་དེ་འདྲ་བོ་འདྲ་བོ་སླེབས་སོང་། ད་ལྟ་གི་གནས་སྟངས་དེ་ཡོད། ཁྱེད་རང་ལ་ཨ་ནི་དམིགས་བསལ་གྱི་སོ་སོ་གི་རི་ལེ་ཤན་ཤིབ་ཡོད་ར། རི་ལེ་ཤན་ཤིབ་འབྲེལ་བ། སོ་སོ་གི་འབྲེལ་བ། འོ་འདི་པར་སོ་ནལ་འབྲེལ་བ་ར། པར་སོ་ནལ་འབྲེལ་བ་ལབ་དུས་ནང་མི་སྤུན་མཆེད་གཉེན་གྲོགས། ཨ་ནི་དགའ་རོགས་དང་ཨ་ནི་སོ་སོ་གི་ད་ཁྱོ་ག་ཁྱིམ་མི་ལབ་ར། དང་འོ་འདི་འདྲ་གི་འབྲེལ་བ་སྐོར་ལ་ལབ་ཀྱི་ཡོད་རེད། ནི་པར་སོ་ནལ་རི་ལེ་ཤན་ཤིབ་ལབ་དུས་ར། ཨ་ནི་འོ་འདི་ལ་ཁྱོད་རང་ཨ་ནི་དེ་ཞིག་དཀའ་ངལ་འཕྲད་ཀྱི་ཡོད་བཟོ་འདྲ་ཞིག་མཐོང་གི་འདུག་ར། ད་འོ་འདི་ལ་ཁྱོད་རང་གི་དེ་ཅིག་ད་སུ་མཉམ་དུ་ཡིན་ནའི་སོ་སོ་སྙིང་ཉེ་བ་ཅིག་མཉམ་དུ་དེ་མ་མཐུན་པ་དང་མ་འགྲིག་པ་འདྲ་བོ་དང་དེ་ཅིག་དཀའ་ངལ་མྱངས་བསྡད་ཀྱི་ཡོད་བཟོ་འདྲ། དཀའ་ངལ་མྱངས་བསྡད་ཀྱི་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་དེ་ཡིན་དུས་ནི་ཁྱོད་རང་གི་དེ་སྒང་ལ་ཨ་ནི་ཁྱོད་རང་གི་ལས་ཀ་འདྲ་བོ་ལ་ཡིན་ནའི་ཡང་ཁྱོད་རང་གི་ཀོ་ལིག་འདུག་ན་འདི་སོ་སོ་གི་འབྲེལ་བ་ཡོད་ས་འདྲ་ཡོད་ར། ད་ཕར་ཚུར་གྲོགས་པོ་ཁྱིམ་མཚེས་ལབ་དགོས་རེད། ཀོ་ལིག་ལབ་དགོས་རེད། དེ་འདྲ་མཉམ་དུ་དེ་མ་དོན་ཁྱོད་རང་གྲོགས་པོ་གྲོགས་མོ་བར་ལ་ཡིན་ནའི་བི་ཛི་ནེ་སི་ལ་ཡིན་ནའི་ཕར་ཚུར་འབྲེལ་བ། ད་ཁྱོད་རང་གི་གང་ལྟར་འབྲེལ་བ་ཡོད་ས་ཅིག་ལ་དེ་ཅིག་དཀའ་ངལ་ཡོད། ཁྱོད་རང་གི་ནམ་རྒྱུན་འབྲེལ་བ་བྱེད་ས་ནས་བཟུང་དེའི་དཀའ་ངལ་ཅིག་ག་རེ་ལབ་ན། ཡིད་ཆེས་ཞེ་དྲག་ལེན་མ་ཐུབ་ཡ་གི་དཀའ་ངལ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁོང་ཚོ་གི་བེག་བའི་ཊིང་ལབ་ཀྱི་ར། ཨ་ནི་རྒྱབ་ལོགས་ནས་ད་མགོ་སྐོར་ད་མདུན་ལ་ཡག་པོ་བཀོད་ཅིག་རྒྱབ་ལོགས་ནས་མགོ་སྐོར་བཏང་ཡ་འདྲ་བོ་དང་ཁྱོད་རང་ལ་ད་སྡུག་ག་བྱེད་ཡ་འདྲ་བོ་དང་ར། རྒྱབ་ལོགས་ནས་སེམས་པ་ཀུན་སློང་སྡུག་ག་འཁྱེར་ནས་བསྡད་ཡ་འདྲ་བོ་དང་འོ་དེ་འདྲ་ཡི་ཁྱོད་རང་ལ་དེ་ཅིག་དེ་འདྲ། ད་ལྟ་སི་ཅུ་ཨེ་ཤན་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཁྱོད་རང་གིས་ཏིས་ཏིས་ཧ་གོ་ཡ་བྱོས། ཨ་ལས་ད་ང་ཚོ་མི་ལ་འདི་ག་ཚོད་བྱམས་པོ་བྱེད། ག་ཚོད་མདུན་ལ་ཡག་པོ་གོ་བྱེད་ནས་ནི་རྒྱབ་ལོགས་སེམས་གཏིང་ནས་ང་ལ་ག་འདྲའི་འདྲ་བོ་ཞིག་ཀུན་སློང་འཁྱེར་གྱི་ཡོད་པ་འདི་ང་ཚོ་མི་ཡིན་དུས་ཏིས་ཏིས་ཅིག་གོ་ཚུགས་འགྲོ་དང་རང་བཞིན་གྱི་མི་དེ་མ་ཐོན་ནས་ག་ཚོད་འཁྲབ་ནས་སོ་སོ་ཡི་རང་བཞིན་གྱི་ཅིག་ཧ་གོ་འགྲོ་དང་དེ་འདྲའི་ཧ་གོ་ཡ་གི་ང་ཚོ་ལ་ཨིན་ཊུ་ཨི་ཤན་ལབ་ཡ་ར། སོ་སོ་ལ་ཧ་གོ་ཡ་གི་ནུས་པ་དེ་འདུག་ང་ཚོ་ལ། དེ་ཡིན་དུས་ཁྱོད་རང་གིས་དེ་འདྲའི་ཏིས་ཧ་གོ་གི་ཡོད་བཟོ་འདྲ་ཞིག་འདུག་གལ་སྲིད་ཧ་གོ་གི་མེད་པ་ཡིན་ནའི་ད་ལྟ་ནས་མར་བསམ་བློ་བཏང་ལབ་ཡ་ཆོག་ཁྱོད་རང་ལ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི། ཁྱེད་རང་གིས་ཨ་ནི་རི་ལེ་ཤན་ཤིབ། ཨ་ནི་ཁྱོད་རང་གིས་ད་འདི་ལ་སྡུག་ག་འདྲ་བྲོ་དེ་གི་ད་ང་ད་ཨ་འདྲ་རང་རེད། ད་ང་ལ་ད་སྡུག་ག་འདྲ་བྱུང་ཡ་གི་ལས་དང་ཨ་འདྲ་རང་སྨོན་ལམ་ད་ཨ་འདྲ་རང་ཡོད་ས་རེད་འགྲོ་མ་བསམ་པ་བྱས། ཁྱོད་རང་གིས་སྡུག་ག་འདི་ལས་མར་ཨ་ནི་ཕྱི་ལོགས་འདོན་ཐབས་ཡོད་ར། ད་སི་ཅུ་ཨེ་ཤན་ག་རེ་ཅིག་འགྲིག་གི་མེད་པ་ཡིན་ནའི་འདི་ལས་མར་ག་འདྲས་འདོན་དགོས་འདུག་འདི་ཡག་ག་སི་ཅུ་ཨེ་ཤན་འདི་ར་གནས་སྟངས་གནས་ཚུལ་འདི་ཡག་ག་ག་འདྲས་བཟོ་དགོས་འདུག་དེ་འདྲའི་སྐོར་ལ་བསམ་བློ་བཏང་། ཨ་ནི་ཁྱོད་རང་གིས་སི་ཊེབ་ལེན་དགོས་ཡ་འདྲ་བོ་ཞིག་སྟོན་གྱི་འདུག་ཁྱོད་རང་ལ་ཡང་། ཨ་ནི་ཁྱོད་རང་གིས་ད་ལྟ་དེ་སི་ཊེབ་དེ་ག་འདྲས་ལེན་དགོས་འདུག་ལབ་ན། ཁྱེད་རང་ལ་ད་ལམ་སྟོན་ག་རེ་འདུག་ལབ་ན། ད་ལྟ་ཕྱི་ཟླ་དྲུག་པ་ར་ཇུན་འདི་ནང་ལ་ཁྱོད་རང་ལ་ལམ་སྟོན་ག་རེ་གཏོང་གི་འདུག་ལབ་ན། ཁྱོད་རང་ལ་དཀོན་མཆོག་གསུམ་གྱིས་ལམ་སྟོན་གནང་གི་འདུག་ལབ་ཡ་ཆོག་ཁྱོད་རང་གིས་ད་སུ་ལ་དད་པ་བྱེད་མིན་ལ་བླ་མ་ཁྱོད་རང་གིས་དད་པ་བྱེད་ས་ཅིག་ཡོད་རེད་བ། ད་འོ་འདི་ད་ཁྱོད་རང་གིས་ལྷ་བླ་མ་དང་དཀོན་མཆོག་གསུམ་དེ་འདྲས་ད་སུ་ལ་ཁྱོད་རང་གིས་དད་པ་བྱེད་ཀྱི་ཡོད་ཅིག་ཁ་ཤས་ཀྱིས་ཡང་ཡུ་ནི་ཝར་སི་ལབ་ཀྱི་རེད་ན། ཁ་ཤས་ཀྱིས་ལྷ་བླ་མ་དཀོན་མཆོག་གསུམ་དེ་ཁྱོད་རང་གིས་སུ་ལ་ད་སོ་སོ་གི་བརྩི་ས་ཡང་ན་ཁྱོད་རང་གི་ཨེན་སེ་སི་ཊར་ར། ཁྱོད་རང་གི་སྔོན་མ་གི་མེས་པོ་དེ་ཚོ་ལ་ཡིན་ར། འོ་དེ་འདྲས་ལ་ཁྱོད་རང་གིས་བརྩི་གི་ཡོད་ཡིན་ནའི་འོ་དེ་འདྲས་ཀྱི་ ཨ་ནི་སུ་ལ་བརྩི་གི་ཡོད་ནའི་འོ་འདི་ལ་ད་ཁྱོད་རང་གིས་ད་རོགས་པ་བྱེད་ལ་སྨོན་ལམ་རྒྱག་ཡ་བྱེད། འོ་འདི་འདྲ་བྱས་པ་ཡིན་ན་རོགས་པ་དཔེ་ཡག་པོ་བྱེད། ལམ་སྟོན་དཔེ་ཡག་པོ་གནང་ཡ་རེད་འདུག་ཁྱོད་རང་ལ་ར། ཟླ་བ་འདི་ནང་ལ་ལམ་སྟོན་དཔེ་ཡག་པོ་གནང་ཡ་རེད་འདུག་ཁྱོད་རང་གིས་འོ་འདི་ནི་དེ་འདྲའི་གི་ལམ་སྟོན་ད་ཡང་ན་ཁྱོད་རང་ཨིན་ཊུ་ཤན་དཔེ་ཌིབ་ཡོད་པ་ཡིན་ན་ཁ་ཤས་འདུག་ཨ། ད་ང་དེ་འདྲ་ཞིག་བྱེད་དགོས་འདུག་ཨ་ལ་རང་བཞིན་གྱིས་སོ་སོ་ཧ་གོ་འགྲོ་ཡ་འདི་ཨིན་ཊུ་ཤན་ལ་ཡིན་ན་འོ་འདི་སོ་སོ་ཏིས་མངོན་ཤེས་ལ་ཡིན་ར། མངོན་ཤེས་ཏིས་ཏིས་འདུག་བྱེད་དགོས་འདུག་མི་ཚང་མ་ལ་ར། རང་བཞིན་གྱིས་འོ་འདི་འདྲ་ང་དེ་འདྲ་ཞིག་བྱེད་དགོས་འདུག་དེ་འདྲ་བྱས་ན་ཡག་པོ་མི་འདུག་ལབ་སོ་སོའི་སི་ཊེབ་ལེན་ཡ་བྱེད། འོ་འདི་འདྲ་ཁྱོད་རང་ལ་ནི་འོ་འདི་འདྲའི་གི་ཨིན་ཊུ་ཤན་འདི་ཡོང་སྲིད་ཀྱི་རེད་ད་ར། འོ་འདི་འདྲའི་སྒང་ལ་ཨ་ནི་ཁྱོད་རང་ལ་ཡང་ན་ཁྱོད་རང་གི་ལྷ་བླ་མ་དཀོན་མཆོག་གསུམ་ལ་དད་པ་བྱེད་ན་ལམ་སྟོན་བྱས་རེད་ཤག་ཡང་ན་ཁྱོད་རང་ཨིན་ཊུ་ཤན་གྱི་ངོས་ནས་ཁྱོད་རང་ལ་གང་ལྟར་ཁྱོད་རང་ལ་ར་ལམ་སྟོན་རག་གི་འདུག་འདི་དེ་འདྲ་བྱེད་དགོས་འདུག་འདི་དེ་འདྲ་མ་བྱེད་ན། ཡང་ན་ཁྱོད་རང་ལ་ད་མི་ཡིན་འདྲ་གི་བརྒྱུད་ནས་ད་དགེ་རྒན་ཡིན་འདྲ་གི་ཁྱོད་རང་གི་རྩི་ས་ཡིན་འདྲ་གི་ལམ་སྟོན་གནང་ནི་རེད། ད་འདི་ཚོ་གང་ལྟར་ད་ཁྱོད་རང་ལ་ད་གྲོགས་གནང་གི་ཡོད་རེད་ལབ་ཡ་ཆོག་ཁྱོད་རང་གི་སུ་ལ་དད་པ་བྱེད་ནས་འོ་འདི་གི་གྲོགས་གནང་གི་ཡོད་རེད། ཁྱོད་རང་ལ་གནང་ཁྱོད་རང་ལ་ལམ་སྟོན་དཔེ་ཡག་པོ་རག་ས་རེད་ར། ལམ་སྟོན་རག་དུས་ཨ་ནི་ཁྱོད་རང་གིས་ལམ་སང་སི་ཊེབ་ལེན་གྱི་འདུག་ར། ཁྱོད་རང་གིས་སི་ཊེབ་ཅེན་ཇི་ལབ་ཡ་ར། ད་དཔེ་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་འགྱུར་བ་ཤུགས་ཆེན་པོ་ཅིག་བཏང་གི་འདུག་ཁྱོད་རང་གི་མི་ཚེ་ནང་ལ་ར། ད་རི་ལེ་ཤན་ཤིབ་ཅིག་ནང་ལ་ཅིག་འགྲིག་གི་མི་འདུག་བསམ་པ་ཡིན་ན་ཁྱོད་རང་རི་ལེ་ཤན་ཤིབ་དེ་ནི་མར་ཐོན་ཡ་འགྲོ་གི་དང་ར། ཨ་ནི་ད་ཁྱོད་རང་གིས་ཐག་རིང་སེ་བསྡད་ཡ་འགྲོ་གི་དང་། ཨ་ནི་ཁྱོད་རང་གིས་ཅིག་ད་བི་ཛི་ནེ་སི་པར་ཊི་ནར་དེ་ཚོ་ཡག་པོ་མི་འདུག་བསམ་ནས་པར་ཊི་ནར་མ་བྱེད་འགྲོ་གི་དང་། ཨ་ནི་པར་ཊི་ནར་ད་ཡང་ན་སྐད་ཆ་ཁ་སང་ནས་བཤད་འགྲོ་དང་། ག་རེ་ཡིན་ནའི་ད་ཁྱོད་རང་ལ་ལམ་སྟོན་འདི་ཁྱོད་རང་ལ་ཨིན་ཊུ་ཤན་གྱི་ངོས་ནས་ཁྱོད་རང་ལ་འདི་ཟླ་བ་འདི་ནང་ལ་རག་གི་རེད། ཨ་ནི་འོ་འདི་ཁྱོད་རང་གིས་ཕོ་ལོ་བྱས་ནས་ཨ་ནི་ཁྱོད་རང་གིས་སི་ཊེབ་དེ་ལེན་གྱི་འདུག་ཁྱོད་རང་གིས་ར། སི་ཊེབ་དཔེ་ཆེན་པོ་ལེན་གྱི་འདུག་ཁྱོད་རང་གིས་ཅེན་ཇེས། ཡང་ན་ཁྱོད་རང་ས་ཆ་འདི་ལ་སྐྱིད་པོ་མི་འདུག་བསམ་པ་ཡིན་ན་ས་ཆ་འདི་ལས་ས་ཆ་གཞན་པ་ལ་འགྲོ་ཡ་འགྲོ་དང་། འོ་འདི་འདྲ་ར་ཁྱོད་རང་གིས་སི་ཊེབ་དཔེ་ཆེན་པོ་ཅིག་ལེན་ས་རེད་ར། ཨ་ནི་སི་ཊེབ་ཆེན་པོ་ཅིག་ལེན་ས་རེད། ཨ་ནི་མཐའ་མ་དེ་ལ་ཁྱོད་རང་ལ་ཡང་ད་གི་འབྲུག་གི་ལོ་རྟགས་དང་གཅིག་པ་གཅིག་སང་ཁྱོད་རང་ལ་ཡང་ཇས་ཊིས་སླེབས་འདུག་དེ་ཡིན་དུས་ཁྱོད་རང་ལ་ justice is served ལབ་ཆོག་ཁྱོད་རང་ག་རེ་དཀའ་ངལ་ཡོད་ནའི་ལི་གལ་ཨི་ཤུ་ལ་དཀའ་ངལ་འཕྲད་ཀྱི་ཡོད་ནའི་ཁྱོད་རང་ལ་རང་སཔོར་ཊི་ལབ་ཀྱི་ར། འདི་ཁྱོད་རང་ལ་རག་གི་འདུག་ཇས་ཊིས་ཁྱོད་རང་ལ་འདུག་ཁྱོད་རང་གི་ད་ལྟ་དཀའ་ངལ་ཡིན་དུས་མང་པོ་ཅིག་ག་རེ་ལ་དཀའ་ངལ་འཕྲད་དུས་ནི་འདི་ནི་མ་ཁྱོད་རང་གི་སི་ཊེབ་ཅིག་ལེན་ནས་ཕར་ཐོན་འགྲོ་དུས་ཁྱོད་རང་ལ་ཨ་ནི་དཔེ་ཡག་པོ་ཆགས་ཀྱི་འདུག་ལབ་ཆོག Justice will be served ལབ་ཀྱི་ད་ཡང་ཅིག་སྐད་ལ་མ་སོང་ན་འོ་འདི་འདྲ་ཞིག་ཐོན་གྱི་འདུག་ར། ཨ་ནི་དེ་ཡིན་དུས་ཁྱོད་རང་གི་སི་ཊེབ་དེ་ལེན་ན་འོ་འདི་བྱེད་དགོས་གལ་ཆེན་པོ་རེད་ཤག་ཟེར་ར། ཟླ་བ་འདི་ནང་ལ་ཨ་ནི་འོ་ད་ག་རང་རེད་ཤག་ཁྱེད་རང་གི་ཆེད་དུ་ཨ་ནི་བརྙན་ཐུང་འདི་ད་ལྟ་བར་དུ་གཟིགས་པ་ལ་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་གི་སི་ཊེབ་འདི་ལེན་ཐུབ་ཡའི་ཆེད་དུ་ནི་ངས་སྨོན་ལམ་ཤུགས་ཆེན་པོ་ཡོད། ཁྱོད་རང་བློ་ཁོག་ཆེ་ཆེ། ཁྱོད་རང་གི་སི་ཊེབ་འདི་གའི་འདི་ལེན་ཐུབ་ཡ་འགྲོ་གི་དང་། ཨ་ནི་ཁྱོད་རང་གི་ས་ཆ་ད་ས་ཆ་ལ་ད་ཁྱོད་རང་གི་གནས་སྟངས་གནས་ཚུལ་ད་ལྟ་གི་འདི་འགྱུར་བ་ཤུགས་ཆེན་པོ་ཅིག་བཏང་ཡས་ཀྱི་སྟོན་གྱི་འདུག་འདི་བཏང་ཐུབ་ཡས་ཀྱི་ཁྱོད་རང་ལ་ནུས་པ་ཤུགས་ཆེན་པོ་དགོས་ར། ད་དེ་འདྲའི་བཏང་ཐུབ་ཡ་ལ་འོ་འདི་ཚང་མ་ཁྱོད་རང་ལ་ཡོང་བར་ཤོག་ནུས་པ་འདི་གའི་དེ་ཁྱོད་རང་ལ་ཐོབ་པར་ཤོག་ལ་སྨོན་ལམ་ཤུགས་ཆེན་པོ་རྒྱག་ཡ་ཡིན། ཁྱོད་རང་གིས་ཡིན་ནའི་ད་ཀོ་མེན་ཊི་སེག་ཤན་ལ་ I am blessed ལབ་ནས་བྲིས་དགོས་དེ་གལ་ཆེན་པོ་རེད། ཨ་ནི་དེ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཁྱོད་རང་གིས་སུ་ལ་དད་པ་བྱེད་ཀྱི་ཡོད་ན་ Thank you universe, thank you God, thank you three jewels, thank you. ད་ཁྱོད་རང་གི་ thank you སུ་ཡིན་ནའི་ད་རྩི་ས་དེ་ཡི་མཚན་དེ་བྱེད། ཨ་ནི་འོ་འདི་ thank you སོ་སོ་རྩི་ས་ཡི་མཚན་དེ་བྱེད། ཨ་ནི་ I am blessed ལབ་ནས་བྲིས་དགོས་དཔེ་གལ་ཆེན་པོ་རེད་ཀོ་མེན་ཊི་སེག་ཤན་ལ། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།